སྤྱིར་བཏང་ད་ལྟ་བོན་པོའི་གི་ད་དགེ་འདུན་པ་རྣམ་པ་ཚོས་གི་ད་ལྟ་སྟོད་འགག་ད་དམར་པོ་དཀྱིལ་ལ་ཡ་ད་ལྟ་སྔོན་པོ་རྒྱག་ཡ་ཅིག་ཡོད་རེད་བ། དེ་གི་ད་ཅིག་མཚོན་དོན་འདྲ་བོ་ག་རེ་ཡིན་ནམ། ལགས། ད་སྟོད་འགག་སྔོན་པོ་དེ་གོན་དགོས་རྒྱུ་མཚན་དེ་དཔེ་ཆེན་པོ་ཅིག་འདུག་འདི་དེ་རྩ་བའི་སྤྱིར་བཏང་སྟོད་འགག་གཅིག་པུ་མ་རེད། བོན་པོ་སྔོན་པོ་གོས་སྔོན་པོ། འོ་དེ་འདྲས་བྱས་གི་དེ་སྔ་སང་སྔ་མ་ནས་ལོ་རྒྱུས་ཅིག་འདུག་ལྷག་པར་དུ་སྟོན་པ་གཤེན་རབ་ཁོང་རང་རྩ་གསུམ་གྱི་ལྷ་ནས་མར་ལ་ཕེབས་དུས་སྐབས་སུ་ལ་འདབ་ཆགས་ཀྱི་རྒྱལ་པོ་གཡུ་བྱ་ཁུ་བྱུག་ཏུ་སྤྲུལ་པ་རེད། གཡུ་བྱ་ཁུ་བྱུག་ཟེར་དུས་ང་ཚོ་ཁུ་བྱུག་སྔོན་མོ་ཟེར་གི་རེད་བ། དེ་འདྲས་ཡིན་དུས་སྐབས་སུ་ལ་དེ་འདྲས་ཀྱི་བརྡ་མཚོན་ཅིག་ལྷག་དེ་མ་ཟད་པའི་གི་བླ་ཆེན་དྲན་པ་ནམ་མཁའ་ཟེར་དུས་ད་དུས་རབས་བདུན་པའི་གོང་ལ་ས་ཐོབ་པའི་དེ་འདྲས་སྔ་མོ་དེ་འདྲས་བྱུང་བའི་གི་བོན་གྱི་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རེད། ཁོང་རང་གི་མཛོད་ནང་ལོགས་དེ་ཚོ་ལ་དེ་ནས་བོན་མི་ནུབ་པའི་གི་རྟགས་ལྔ་ཟེར། ད་ཅིག་རྟགས་ལྔ་དེ་ནང་ལོགས་ལ་ད་དབྱར་ཁ་དབྱར་ཚ་བའི་གི་མི་ཆུ་བའི་གི་དེ་ནས་གངས་དཀར་པོ་ལ་སེང་གསུངས་པ་ཡིན། གངས་རི་དཀར་པོ་ཅིག་དེ་ག་ནང་བཞིན་གྱི་དགུན་ལ་དེ་ནས་ཁོ་གྲང་ངར་ལ་དེ་ནས་ཁོ་འཁྱག་པ་མི་ཆགས་པའི་དེ་ནས་ཁོ་རྒྱ་མཚོ་གི་འབྲི་མིག་ལ་སེང་གསུངས་པ་ཡིན་ཟེར་དུས་དཔེ་བཞག་པ་ཡིན། དེ་ག་ནང་བཞིན་གྱི་དེ་ནས་ཤུག་པ་འདྲ་བོ་བྱས་ན་དེ་ནས་ཁོ་དབྱར་ཁ་རློན་པ་དགུན་ཁ་རློན་པ་དབྱར་ཁ་སྔོན་པོ་དགུན་ཁ་སྔོན་པོ་ས་གི་གནམ་གཤིས་ག་བ་གྲང་བ་ཡིན་ན་ཁོ་མདོག་འགྱུར་གི་མ་རེད། དབྱར་དགུན་མེད་པ་སྔོན་པོ་ཅིག་བསྡད་དེ་ངས་དེ་འདྲའི་ཡིན་དུས་དེ་གི་དཔེ་བཞག་པ་ཡིན། དེ་ག་ནང་བཞིན་གྱི་དེ་ནས་ཁོ་ཚེ་སྲིང་ཅིག་ཡང་ཁོ་ད་ཟླུམ་པོ་ཅིག་རེད། དེ་ཡང་ས་གནམ་གཤིས་ག་ཚོད་ད་ཧི་མ་ལ་ཡའི་ས་ཆ་དེ་འདྲ་གྲང་མོ་བྱས་ན་དགུན་ཁ་ཡང་ཁོ་ལྗང་གུ་དེ་སྔོན་པོ་དེ་དེ་རེད། དབྱར་ཁ་ཡང་སྔོན་པོ་དེ་དེ་རེད། དབྱར་ཁ་རློན་པོ་དགུན་ཁ་རློན་པ་དེ་དེ་རེད། ད་དེ་འདྲའི་ཡིན་དུས་སྐབས་སུ་ལ་འདི་གཡུང་དྲུང་གི་བོན་མི་ནུབ་པའི་གི་བརྡ་མཚོན་ཅིག་ཡིན། མ་ཟད་པའི་གི་སྔོན་པོ་ཟེར་དུས་སྐབས་སུ་ལ་དེ་ནས་ཁོ་ད་ནམ་མཁའ་སྔོན་པོ་རེད། ཆུ་སྔོན་པོ་རེད། ཆུ་སྔོན་པོ་དེ་དཔེ་མི་སྲིད་ཀྱི་དེ་རྒྱུག་ཐག་རིང་པོ་ད་ཐག་རིང་པོ་ཅིག་དཔེ་ད་ཡ་རི་བོ་རྩེ་ནས་རྒྱ་མཚོ་བར་ལ་འབབ་དགོས་རེད། ད་རྒྱུན་མ་ཆད་པར་འགྲོ་དགོས་རེད། དེ་མི་ནུབ་པ་འགྱུར་བ་མེད་པ་ཅིག་དང་རྒྱུན་ཆད་མེད་པ་ཅིག་གནམ་སྔོན་མོ་དེ་དེ་ནས་ཁོ་མཐའ་མེད་པ་མུ་མཐའ་མེད་པ་ཅིག་ལ་ཁྱབ་བསྡད་པ་ཡིན་དུས་དེའང་དེ་ནས་ཁོ་མཚོན་བྱེད་ཅིག་གཡུང་དྲུང་གི་བོན་དེ་ཡིན་ན་དེ་ནམ་ཡང་འགྱུར་བ་མེད་པ་གི་ཀུན་ཏུ་ཁྱབ་བསྡད་པ་ཅིག་དེ་འདྲའི་གི་བརྡ་མཚོན་ཡིན། དེ་ཡིན་དུས་སྐབས་སུ་ལ་སྤྱིར་རབ་བྱུང་བའི་གི་ད་གདུལ་བྱའི་ལ་ད་ནི་བོན་པོ་འདྲ་བོ་བྱས་ན་ང་ཚོ་འདི་རབ་བྱུང་འདི་ཕྱེད་ཀ་འདི་སྟོན་པ་གཤེན་རབ་ཁོང་རང་རབ་ཏུ་བྱུང་དུས་ན་བཟའ་འདི་རང་མཆོད་དེ་རེད། ན་བཟའ་གོས་དྲུག་ཟེར་མཆོད་རེད། འདི་རང་རེད། དེ་ནས་ད་སྟོད་འགག་དེ་སྔོན་པོ་དེ་ང་ཚོ་གི་སྤྱི་བཏང་གི་ད་ཤམ་ཐབས་སྔོན་པོ་གོན་ཆོག་རེད། གཟན་སྔོན་པོ་གོན་ཆོག་རེད། ཡང་འདུལ་བ་ནང་ལོགས་ཚང་མ་སྔོན་པོ་མ་བྱེད། ཚང་མ་སེར་པོ་མ་བྱེད། ཚང་མ་དམར་པོ་མ་བྱེད། གོན་དུ་རུང་བའི་གི་ཚོན་གསུམ་ཡོད་རེད། སྔོན་པོ་དང་དམར་པོ་དང་སེར་པོ། འདི་གོན་དུ་རུང་བའི་ཚོན་ཡིན་ཟེར། དེ་ང་ཚོ་བན་དེ་གི་ནང་ལོགས་ལ་ཡིན་ན་ད་ལྟ་འདུལ་བའི་གི་ལས་ཆོག་ནང་ལོགས་ལ། སྔོ་དམར་སེར་གསུམ་རུང་བའི་ཚོན་གསུམ་དེ། སྔོན་པོ་དང་དམར་པོ་དང་སེར་པོ་གསུམ་དེ་རུང་བའི་གི་ཚོན་གསུམ་ཡིན། དེ་ཡིན་དུས་ང་ཚོ་སྐབས་རེ་ནས་སྔོན་པོ་གོན་དུས་ལྗང་ཁུ་གོན་ལབ་གི་འདུག་རང་ཞིག་གིས་གང་ང་རྒྱབ་དགོས་ཟེར། བོན་པོ་རེ་འགའ་ལ་དེར་རྒྱབ་གི་འདུག་ཟེར་འདུག་སྔོན་པོ་གོན་ན་ལྗང་ཁུ་གོན་མ་དེ་བན་དེ་གི་འདུལ་བའི་ནང་ལོགས་ལ་སྔོ་དམར་སེར་གསུམ་རུང་བའི་ཚོན་གསུམ་ཡོད་རེད། འོ་དེ་ཡིན་དུས་བོན་པོ་ཡིན་ན་འདུལ་བའི་གི་ནང་ལོགས་ལ་ནག་པོ་དང་ལྗང་ཁུ་དང་དཀར་པོ་དང་ཁྲ་ཁྲ་དང་དེ་འདྲའི་གོན་ཆོག་མེད། སྔོན་པོ་དམར་པོ་སེར་པོ་གོན་ཆོག་ད་སྔོན་པོ་འདི་གོན་དགོས་རྒྱུ་མཚན་འདི་དེ་ད་ལྷག་པར་དུ་སྨན་རིའི་ཁྲི་འཛིན་33པ་ཁོང་རང་གི་དགོངས་པ་དགོངས་གཞི་བྱས། དེ་ཁོང་གི་སྐྱབས་རྗེ་ཡོངས་འཛིན་སངས་རྒྱས་བསྟན་འཛིན་གྱི་དེ་འདྲའི་གི་ཁོང་རང་གི་ན་བཟའ་སྔོན་པོ་གོན་དུས་ད་སྐལ་བ་བཟང་པོ་རེད། ད་དཔེ་མི་སྲིད་རྟེན་འབྲེལ་བཟང་པོ་ཐུགས་རྗེ་ཆེ་གསུངས་བྱུང་། དེ་ཡིན་དུས་སྐབས་སུ་གོན་པ་ཡིན། མ་ཟད་པའི་གི་ད་ང་རང་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཡང་ནས་ཡང་དུ་བོན་པོ་ཁྱེད་རང་ཚོ་སྔོན་པོ་གོན་པ་དེ་དཔེ་ཡག་པོ་འདུག་ད་དཔེ་ཡག་པོ་འདུག་ཟེར་བསྔགས་བརྗོད་ཡང་ཡང་གནང་རེད། དེ་ཡིན་དུས་སྐབས་སུ་ད་ལྟ་བོན་པོ་ང་ཚོ་འདི་སྨན་རི་གི་གྲྭ་པ་ཡིན་ན་ད་སྟོད་འགག་སྔོན་པོ་དེ་གོན་ཡ་དེ་སྒྲིག་ལམ་ཅིག་རེད། སྤྱིར་བཏང་སྔོན་པོ་དང་དམར་པོ་སེར་པོ་གོན་ཆོག་རེད། རིན་པོ་ཆེ་ལ་ཡ་དེ་རིང་ང་ཚོ་ལ་ཡ་བཅར་འདྲིའི་གོ་སྐབས་འདུག་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་རིང་ང་ཚོའི་ད་ལྟ་བཅར་འདྲིའི་ལས་རིམ་འདི་གི་བཅར་འདྲི་ཞུ་ས་དེ་ད་ལྟ་གཡུང་དྲུང་བོན་གྱི་སྐྱབས་རྗེ་སྨན་རི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་ཡིན།